This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་རྒྱལ་ལོ་2150ཐམ་པ་རབ་གནས་ཆུ་མོ་ཡོས་གི་ལོ་གི་བོད་ཟླ་3པའི་ཚེས་པ་16དང་། ཕྱི་ལོ་2023ལོ་གི་ཟླ་བ་5པའི་ཚེས་6གཟའ་སྤེན་པ་རེད། ང་བོད་རྒྱལ་ཡིན། གཤམ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཁག་རིམ་པ་བཞིན་འགོ་འཛུགས་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། གོང་ས་རྒྱལ་བ་རིན་པོ་ཆེ་ཡིས་གནས་བརྟན་སྡེ་པའི་ལུགས་ཀྱི་དུས་ཆེན་གསུམ་འཛོམས་ཀྱི་ཉིན་གསུང་འཕྲིན་སྩལ་བའི་ནང་། སེམས་པ་བཟང་བོ་དང་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་དགོས་པའི་སྐོར་གྱི་བཀའ་སྩལ་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་ས་ཐོག་ནས་བཏང་བའི་གནས་ཚུལ་ཞིག་གི་ནང་ང་། རྒྱ་གར་དང་བོད་ཀྱི་འབྲེལ་བ་ནི་ཐུན་མོང་མ་ཡིན་པ་ཟིག་དང་བོད་ཀྱི་རིག་གཞུང་གཏིང་ཟབ་ཀྱི་འགོ་ཁུངས་རྒྱ་གར་ལ་ཐུག་ཡོད་ཅེས་གོང་ས་མཆོག་གིས་རྒྱ་གར་བོད་དོན་རྒྱབ་སྐྱོར་བ་ཚོར་བཀའ་སྩལ་གནང་གི་འདུག། མཇུག་ཏུ། ཉེ་ཆར་རྒྱ་ནག་གི་ཁྲིམས་ཁང་ཞིག་གིས་ལྕགས་ཐག་གིས་བཏགས་པའི་བུད་མེད་དེའི་གྱོད་གཞི་ལ་ཁྲིམས་ཐག་བཅད་པ་དེ་ནི་དྲང་བདེན་བྱུང་མེད་པའི་སྐོར། གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་གི་ཡོད་པ། གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་དང་བཅས། རིམ་གྱིས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། གོང་ས་རྒྱལ་བ་རིན་པོ་ཆེ་ཡིས་གནས་བརྟན་སྡེ་པ་གི་ལུགས་ཀྱི་དུས་ཆེན་གསུམ་འཛོམས་ཀྱི་ཉིན་གསུང་འཕྲིན་སྩལ་བའི་ནང་། སེམས་པ་བཟང་བོ་དང་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་དགོས་པའི་སྐོར་གྱི་བཀའ་སྩལ་ཡོད་གི། ཕྱི་ཟླ་5པ་གི་ཚེས་5སྟེ། གནས་བརྟན་སྡེ་པའི་ལུགས་ཀྱི་བརྩི་སྲོལ་གྱི་ལྟར་ན། སྟོན་པ་ཐུབ་པའི་དབང་བོ་ཉིན་མོ་འདི་ལ་སྐུ་བལྟམས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་དུས་ཆེན་ཁྱད་པར་ཅན་གསུམ་འཛོམས་འཁེལ་གྱི་ཡོད་པའི་དུས་ཚིགས་འདི་ལ། གོང་ས་མཆོག་གིས་གསུང་འཕྲིན་ཞིག་སྩལ་ཡོད་པའི་ནང་། གནས་མཆོག་རྡོ་རྗེ་གདན་ནམ་བོདྡྷ་ག་ཡ་ནི། ནང་པའི་ཆོས་ཀྱི་སྲོལ་གཏོད་མཛད་མཁན་བདག་ཅག་གི་སྟོན་པ་ཤཱཀྱ་མུ་ནེ་དགོངས་པ་རྫོགས་ས་གི་གནས་ཁྱད་པར་ཅན་དུ་འཕགས་པ་ཞིག་ཡིན་ཞིང་། གནས་འདིར་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ཏེ། འཕགས་པའི་བདེན་པ་བཞི་དང་བྱང་ཆུབ་ཕྱོགས་ཀྱི་ཆོས་37སོགས་ཀྱི་ཆོས་འཁོར་བསྐོར་གནང་མཛད་ཅིང་། སེམས་ཅན་ཐམས་ཅད་ཀྱི་དོན་དུ་བསླབ་པའི་སྙིང་པོ་རང་སེམས་འདུལ་བ་དགོས་པ་རེད་ཅེས་བཀའ་གནང་ཡོད་གི། ཡང་གསུང་འཕྲིན་གྱི་ནང་ང་མུ་མཐུད་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྙིང་པོ་ནི་ཐབས་དང་ཤེས་རབ་ཟུང་དུ་འབྲེལ་ཏེ། བྱང་ཆུབ་སེམས་ཉམས་སུ་བླངས་ནས་མཐར་ཐུག་མངོན་པར་རྫོགས་པར་སངས་རྒྱས་གནང་ཡོད། འཛམ་གླིང་འདིའི་ནང་མི་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ་ངོས་འཛིན་གནང་བའི་ཐོག་ནས། གཞན་ཕན་གྱི་བསམ་བློ་མང་ཙམ་གཏོང་ཐབས་བྱས་ཏེ། གང་ལྟར་ཚང་མས་སེམས་པ་བཟང་བོ་གི་ཐོག་ནས་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་དགོས་པ་དང་། གཞན་གྱི་དཀའ་ངལ་ལ་སེམས་ཁུར་བྱེད་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་བཀའ་སྩལ་གནང་མཛད་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཌེན་མག་གི་ཕྱི་འབྲེལ་ལྷན་ཁང་གི་མི་སྣ་དང་གྲོས་ཚོགས་འཐུས་མི་དང་བཅས་པ་མཇལ་འཕྲད་གནང་ཡོད་གི། དེང་སྐབས་ཡོ་རོབ་རྒྱལ་ཁབ་ཁག་ཅིག་གི་ནང་ང་གཞུང་དོན་འཚམས་གཟིགས་གནང་བཞིན་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཟླ་5པའི་ཚེས་4གི་ཕྱི་དྲོ་ཌེན་མག་གི་རྒྱལ་ས་ཁོ་པན་ཧ་གན་དུ། Danish China Circle Society ཞེས་པའི་ཚོགས་པ་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་དང་མཇལ་འཕྲད་གནང་ཡོད་པ་དང་། གཞི་རྩའི་ཚོགས་པ་དེའི་དམིགས་ཡུལ་གཙོ་བོ་ཞིག་ནི། ཌེན་མག་གི་ནང་ང་རྒྱ་ནག་གཞུང་གི་ཤུགས་རྐྱེན་ངན་པ་མི་ཡོང་བའི་ཆེད་དུ་གདོང་ལེན་བྱ་རྒྱུ་དང་། རྒྱ་ནག་དམར་གཞུང་གིས་དམངས་གཙོ་དང་རང་དབང་། འགྲོ་བ་མིའི་ཐོབ་ཐང་བཅས་བརྡལ་བཤིག་གཏོང་དང་གཏོང་བཞིན་པ་དག་ལ་སྐྱོན་བརྗོད་དང་གནས་ཚུལ་ཁྱབ་སྤེལ་བྱ་རྒྱུ་དེ་རེད། མཇལ་འཕྲད་ཀྱི་སྐབས། ཌེན་མག་གི་སྲིད་དོན་ཚོགས་པ་འདྲ་མིན་གྱི་གཞོན་སྐྱེས་སྐུ་ཚབ་ཆེད་བཅར་བྱས་ཡོད་འདུག། དེ་བཞིན་ཚེས་4གི་ཉིན་ཌེན་མག་གི་གྲོས་ཚོགས་སུ། ཌེན་མག་གི་གུ་ཡངས་སྲིད་དོན་ཚོགས་པ་གི་གྲོས་ཚོགས་འཐུས་མི་དང་། གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་ཁེམ་ཝ་ལིན་ཁྲིན་ལགས་དང་མཇལ་མོལ་གནང་ཡོད་པ་དང་། ཕྱི་ཚེས་3གི་ཉིན་ཌེན་མག་གི་ཕྱི་སྲིད་ལྷན་ཁང་ལ་ཕེབས་ནས། གནད་ཡོད་མི་སྣ་དང་བོད་དོན་གྱི་སྐོར་ནས་མཇལ་མོལ་གནང་ཡོད་པས། དེ་ནི་ཌེན་མག་དང་བོད་ཀྱི་བར་གྱི་འབྲེལ་ལམ་གོང་འཕེལ་དུ་སྐྱོད་པར་ངོས་འཛིན་བྱེད་ཆོག་པ། དབྱིན་ཇི་གི་ནང་གི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་བློ་ཆོས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་བྱས་ཡོད། དེ་བཞིན་སྲིད་སྐྱོང་མཆོག་འཇར་མ་ནི་གི་གྲོང་ཁྱེར་མུ་ནུ་ཁེ་ལ་ཕེབས་ཐོན་གནང་སྟེ། ཐེངས་འདིའི་ཡོ་རོབ་རྒྱལ་ཁབ་ཁག་གི་ནང་གི་མཛད་འཆར་མཐའ་མ་དེ་སྐྱོང་རྒྱུ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་གར་དང་བོད་ཀྱི་འབྲེལ་བ་ནི་ཐུན་མོང་མ་ཡིན་པ་ཞིག་དང་། བོད་ཀྱི་རིག་གཞུང་གཏིང་ཟབ་ཡོད་པའི་འགོ་ཁུངས་རྒྱ་གར་ལ་ཐུག་ཡོད་ཅེས། གོང་ས་མཆོག་གིས་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་བ་ཚོ་ལ་བཀའ་སྩལ་ཡོད་པ། གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་གསན་རོགས་ཞུ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་བྷ་རད་ཏི་བེད་ས་ཡོ་མན་ཆི་བཙུགས་ནས་ལོ་ངོ་ཧྲིལ་བོ་25འཁོར་བར། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་5པ་གི་ཚེས་པ་5གི་ཉི་མ་དུས་དྲན་སྲུང་བརྩི་གནང་བ་གི་ཚོགས་མགོན་དུ། བོད་མིའི་དབུ་ཁྲིད་གོང་ས་མཆོག་ཆིབས་བསྒྱུར་གནང་སྟེ། རྒྱ་གར་ནང་བོད་མི་ཚོར་བསྡད་པ་གི་རིང་རང་དབང་ཐོབ་ཐང་ཆ་ཚང་རྒྱ་གར་མི་མང་དང་སྤྱི་འགྲོས་སྤྱི་མཚུངས་སུ་ཡོད་པ་དང་། ཆོས་ལུགས་རིས་མེད་ཀྱིས་བསྡད་ཡོད་ཁར། བོད་ཀྱི་རིག་གཞུང་གཏིང་ཟབ་ཀྱི་མགོ་ཁུངས་རྒྱ་གར་ལ་ཐུག་པ་སོགས། རྒྱ་གར་དང་བོད་ཀྱི་འབྲེལ་བ་ནི་ཐུན་མོང་མ་ཡིན་པ་ཟིག་གྲུབ་ཡོད་པ་སོགས་ལམ་སྟོན་ཕེབས་སོང་། ང་རང་ཚོ་རྒྱ་གར་མི་དམངས་སྤྱི་འགྲོས་སྤྱི་མཚུངས་ཀྱི་ང་ཚོ་དེ་རང་དབང་ཐོབ་ཐང་ཆ་ཚང་ཡོད་པ་ཅིག་དང་། ཨེ་ནི་ཆོས་ལུགས་རིས་མེད་བྱས་ནས་བྱེད་ཡ་ཡོད་བསྡད་པ་ཅིག་གིས་ད་ང་ཚོ་དུས་ད་ལྟ་བར་དུ་འདུག་བསྡད་པ་རེད། ཨེ་ནི་ང་ཚོ་དེ་བོད་མི་ཆ་བཞག་ན་བོད་ཀྱི་རིག་གཞུང་ཨེ་ནི་གང་ལྟར་དེ་ཨེ་ནི་ང་ཚོས་ད་ཁུངས་བཅོལ་ས་རུ་དེ་ཨེ་ནི་ནང་པ་སངས་རྒྱས་པའི་གཞུང་འདི་ང་ཚོ་ཁུངས་བཅོལ་ས་དེ་རེད། བྱས་ཙང་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཟེར་དེ་གི་ཚང་མ་རུ་མགོ་ལ་ཡ་རྒྱ་གར་སྐད་དུ་རྒྱ་གར་སྐད་དུ་རྒྱ་གར་སྐད་དུ་ཟེར་ནས་ཡོད་དེ་ཡོད་རེད། བྱས་ཙང་ང་རང་ཚོ་བོད་པ་ཁོ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཅིག་འཕགས་བོད་གཉིས་པོ་དེ་ཐུན་མོང་མ་ཡིན་པའི་འབྲེལ་བ་རེད་ཤག་ཅིག་བོད་ཀྱི་དངོས་གནས་དྲང་གནས་ཀྱི་ད་རིག་གཞུང་གཏིང་ཟབ་ཡོང་ཡ་དེ་ཚང་མ་ལོ་རྒྱ་གར་ནས་ཚུར་ཡོང་བསྡད་པ་ཅིག་ཆགས་བསྡད་ཡོད་རེད། གཞན་ཡང་གོང་ས་མཆོག་གིས་བོད་མི་ཚོ་བཙན་བྱོལ་བ་བྱས་ནས་བསྡད་པ་གི་རིང་དེར། ཕྱི་ནང་གི་མཐུན་རྐྱེན་མང་བོ་ཟིག་གཙོ་ཆེར་རྒྱ་གར་གཞུང་གིས་གནང་བར། རྒྱ་གར་གཞུང་དང་འབྲེལ་ཡོད་ལས་ཁུངས་ཚོར་ཡང་ཐུགས་རྗེ་ཆེ་ཞུས་གནང་གི་འདུག་ཨེ་ནི་ང་ཚོ་བཙན་བྱོལ་བ་བྱས་ནས་བསྡད་པའི་རིང་དེ་ད་ཕྱི་ནང་གི་མཐུན་རྐྱེན་མང་པོ་ཅིག་གཙོ་ཆེན་རྒྱ་གར་གཞུང་གིས་གནང་བ་རེད། དེ་འདྲ་ཡིན་དུས་ཙང་ནས་ད་རེས་ད་གོ་སྐབས་འདི་བཟུང་ནས་རྒྱ་གར་གཞུང་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨེ་ནི་འབྲེལ་ཡོད་རྒྱ་གར་གྱི་ལས་ཁུངས་ཁག་གཙོ་ལས་རྒྱ་གར་གྱི་ལས་ཁུངས་ཨེ་ནི་ནང་སྲིད་ལས་ཁུངས་དང་ཅིག་དེ་འདྲ་གི་གང་ལྟར་འབྲེལ་ཡོད་ཀྱི་ལས་ཁུངས་ཁག་གཙོས་ཅིག་ལས་བྱེད་པ་ཚོ་ལ་ད་རེས་གོ་སྐབས་འདི་བཟུང་ནས་ངས་ཐུགས་རྗེ་ཆེ་བཀའ་དྲིན་རྗེས་སུ་དྲན་ནས་ཞུ་གི་ཡོད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་མཁན་གྱི་གྲས་སྐུ་ཞབས་ཨིན་དི་རེ་ཤི་ཀུ་མར་ལགས་ནས་ཀྱང་། ལོ་འདིར་ཁོང་ཚོས་ལོ་ཧྲིལ་བོ་གི་ནང་རྒྱལ་སྤྱིའི་ཁྱོན་དུ་བོད་དོན་གོ་རྟོགས་སྤེལ་རྒྱུ་ཡིན་པ་དང་། རྒྱལ་སྤྱི་དང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ལ་གནོན་ཤུགས་སྤྲད་ནས་བོད་རྒྱ་ཞི་མོལ་ཡོང་ཐབས་གནང་དགོས་པ་སོགས་གསལ་སྟོན་གནང་གི་འདུག། परम पावन दलाई लामा जी की प्रतिनिधि संस्था जो एग्जाइल गवर्नमेंट है, उनसे वार्ता करें और इस समस्या का सदा सदा के लिए समाधान करें, क्योंकि संवाद ही समस्याओं का समाधान है। ཁོང་གིས་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྟོབས་ལྡན་རྒྱལ་ཁབ་རྣམས་བོད་ཀྱི་རྒྱབ་རྩར་བཞེངས་ཏེ། རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ནས་བོད་ལ་རང་སྐྱོང་ཡོང་ཐབས་སྤྱི་དང་ཁྱད་པར་གོང་ས་མཆོག་གི་སྐུ་ཚབ་དང་ལྷན་ནས་ཞི་མོལ་ཡོང་ཐབས་གནང་དགོས་པ་དང་། རྒྱ་ནག་གཞུང་ནས་བོད་ནང་གཏོར་བཤིག་མཚམས་འཇོག་གིས། བོད་ནང་འབྱོར་ཕྱུག་རྒྱས་པ་ཟིག་བྱ་དགོས་པར་འབོད་སྐུལ་ཞུ་གི་ཡོད་ཅེས་གསལ་སྟོན་གནང་སོང་། མཛད་སྒོ་དེར་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས། རྒྱ་གར་གྲོས་ཚོགས་འཐུས་མི་དང་མང་ཚོགས་ཀྱི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཡོད་པ་སོགས་ཀྱིས། རྒྱ་གར་ནང་བོད་ཀྱི་ཆོས་དང་རིག་གཞུང་གསོན་གནས་ཐུབ་ཡོད་པས། མ་འོངས་པར་ཡང་བོད་དོན་བདེན་མཐའ་སེལ་བ་སོགས་ལ་རྒྱ་གར་གཞུང་མང་གི་རྒྱབ་སྐྱོར་མེད་ཐབས་མེད་པ་ཆགས་ཡོད་པ་གསལ་སྟོན་གནང་གི་འདུག། ཨ་ནི་ད་ག་ནང་བཞིན་གྱི་ད་མ་འོངས་པ་ང་ཚོ་བཙན་བྱོལ་སྒྲིག་འཛུགས་རེད། བོད་དོན་བདེན་མཐའ་སེལ་ཐབས་རེད། ཨ་ནི་ད་ག་ནང་བཞིན་བོད་ཀྱི་ཆོས་དང་རིག་གཞུང་ལ་རྒྱ་གར་གྱི་གཞུང་དང་མང་ཚོགས། ལྷག་པར་དུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གི་རྣམ་དཔྱོད་དང་རྒྱབ་སྐྱོར་དེ་མེད་ཐབས་མེད་པའི་གནས་སྟངས་ཆགས་བསྡད་རེད། ཐེངས་འདི་དེ་འདྲའི་གི་ཐོག་ནས་ང་ཚོ་བོད་མི་ཚོ་ཡིན་ན་ཡང་རྒྱ་གར་གཞུང་དང་མང་ཚོགས་ལ་བློ་ཉེ་པོ་གནང་ཐུབ་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་རྒྱབ་སྐྱོར་ཐོབ་ཐུབ་ཡ་གི་ང་རང་ཚོ་གོ་སྐབས་ཟིན་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནི་བོད་དོན་རྒྱབ་སྐྱོར་གྱི་ཚོགས་པ་ཆེ་ཤོས་ཟིག་ཡིན་པས། རྒྱ་གར་གྱི་མངའ་སྡེ་དང་གྲོང་ཁྱེར་རྫོང་ཁག་འདྲ་མིན་70་ལྷག་གི་ནང་། ཡན་ལག་ཚོགས་པ་135་ཡོད་པ་གི་ནང་འབྲེལ་མཐུད་པ་དང་བོད་དོན་རྒྱབ་སྐྱོར་བ་ཡོད་པ་མ་ཟད། དུས་ནས་དུས་སུ་རྒྱ་གར་ནང་བོད་དོན་ལས་འགུལ་དང་གོ་རྟོགས་སྣེ་མང་སྤེལ་མཁན་ཟིག་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྒྱ་ནག་ནི་འཛམ་གླིང་གི་སྟེང་ང་གསར་འགོད་པ་བཙོན་འཇུག་བྱེད་མཁན་མང་ཤོས་ཀྱི་རྒྱལ་ཁབ་དེ་ཆགས་ཡོད་འདུག། ཨེ་ཕི་གསར་ཁང་གིས་ཕྱི་ཚེས་5་གི་ཉིན་ཨ་མེ་རི་ཀའི་རྒྱལ་ས་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། རྒྱ་ནག་གཞུང་གིས་སྤྱི་ཚོགས་ཁྱོན་ཡོངས་ལ་ སྟངས་འཛིན་བྱེད་ཤུགས་ཆེ་རུ་གཏོང་གིན་པ་དང་། ན་ནིང་གཅིག་པུར་གསར་འགོད་པ་100་ལྷག་ཟིག་བཙོན་འཇུག་བྱས་ཡོད་པས། འཛམ་གླིང་གི་སྟེང་གསར་འགོད་པ་བཙོན་འཇུག་བྱེད་མཁན་མང་ཤོས་ཀྱི་རྒྱལ་ཁབ་དེ་ཆགས་ཡོད་ལུགས། རྒྱལ་མཚམས་མེད་པའི་གསར་འགོད་ལས་རིགས་མཐུན་ཚོགས་ཀྱིས་བཏོན་པའི་སྙན་ཐོ་ལུང་འདྲེན་གྱིས་གནས་ཚུལ་སྤེལ་ཡོད་པའི་ཁར། ཞི་ཅིན་ཕིང་གིས་དབུ་ཁྲིད་པའི་རྒྱ་ནག་གི་གཞུང་དེ་བཞིན་ཕྱི་ཕྱོགས་སུ་དྲིལ་བསྒྲགས་བྱེད་མཁན་ཆེས་མང་ཤོས་ཀྱི་ཁྲོད་ནས་གཅིག་ཡིན་ལུགས་ཀྱང་། གོང་བརྗོད་གསར་འགོད་ལས་རིགས་མཐུན་ཚོགས་ཀྱིས་བཏོན་པའི་སྙན་ཐོ་གི་ནང་ང་གསལ་ཡོད་ཅིང་། དེའང་རྒྱལ་མཚམས་མེད་པའི་གསར་འགོད་ལས་རིགས་མཐུན་ཚོགས་ཀྱི་སྙན་ཐོ་གི་ནང་ང་། རྒྱ་ནག་ནི་གསར་འགོད་རང་དབང་གི་ཐད་ནས་བྱང་ཀོ་རི་ཡ་གི་རྗེས་ཏེ་གནས་སྟངས་སྡུག་ཤོས་ཨང་རིམ་གཉིས་པ་ལ་ལྷུང་ཡོད་ལུགས་གསལ་སྟོན་གནང་འདུག་པ་མ་ཟད། ཞི་ཅིན་ཕིང་གིས་གསར་འགོད་པ་གི་ཐོག་ལ་གདུག་རྩུབ་ཀྱི་བྱ་སྤྱོད་འཛིན་བཞིན་པ་དེས། རྒྱ་ནག་གི་གསར་འགོད་རང་དབང་གི་གནས་སྟངས་ཉམས་ཆག་འགྲོ་བཞིན་པ་དེ་ཆག་སྒོ་གི་རང་བཞིན་ཞིག་ཏུ་གྱུར་ཡོད་ཅེས་བརྗོད་ཡོད་སྐད། ཨ་མེ་རི་ཀའི་ཧར་ཝར་ཌི་གཙུག་ལག་སློབ་ཆེན་དུ་ཞུགས་མྱོང་མཁན་གསར་འགོད་པ་ཏུང་ཡི་ཞི་ལགས་ཀྱིས། རྒྱ་ནག་གཞུང་གཉེར་ཚགས་པར་ཞིག་ཏུ་གསར་འགོད་པ་གི་ལས་ཀ་བྱས་ཏེ། གསང་བ་ཕྱི་གྱར་གྱི་ཉེས་འཛུགས་ཀྱི་འོག་ཏུ་བཀག་སྐྱིལ་བྱས་ཏེ་ལོ་1་ལྷག་ཟིག་ཕྱིན་པ། ཁོང་གི་ནང་མི་གིས་གཟའ་འཁོར་སྔོན་མ་ལ་འགྲེལ་བརྗོད་བྱས་ཤིང་། དེ་བཞིན་2020་གི་ལོར་སྐྱེས་ས་རྒྱ་ནག་ཡིན་པའི་ཨོ་སི་ཀྲི་ལི་ཡ་གི་གསར་འགོད་པ་འཕྲིན་ལས་ལགས་སུ། རྒྱལ་ཁབ་བདེ་འཇགས་དང་འབྲེལ་བའི་ཉེས་འཛུགས་ཀྱི་འོག་རྒྱ་ནག་ནང་ཁྲིམས་བཤེར་བྱས་ཡོད་ཀྱང་། ཉེས་ཆད་ཅི་འགེལ་ད་དུང་ཤེས་རྒྱུར་བསྡད་ཡོད་པ། ཨོ་སི་ཀྲི་ལི་ཡའི་ཕྱི་འབྲེལ་བློན་ཆེན་ཕེ་ནི་ཝང་གིས་ད་ལོ་གི་ཕྱི་ཟླ་3་པ་གི་ནང་ང་གསུངས་ཡོད། ཧོང་ཀོང་དུ་རྒྱ་ནག་དམར་གཞུང་གིས་བཙན་ཤེད་ཀྱིས་སྐད་གྲགས་ཆེ་བའི་ཀུ་ཤུ་ཚགས་པར་ཁང་སྒོ་རྒྱག་ཏུ་བཅུག་པ་དང་། ཚགས་པར་ཁང་དེ་གསར་འཛུགས་གནང་མཁན་ཇེ་མི་ལི་བཅས་ཀྱི་གནས་སྟངས་ཀྱི་སྐོར་གསལ་སྟོན་བྱས་ཡོད་སྐད། ཡུན་རིང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཌེན་མཱ་ཁི་གི་མི་སེར་ཨན་ཌར་སི་ཧོ་ཇོ་མར་ཁི་ཨན་ཌར་སོན་ལགས་ཀྱིས་དྲང་བདེན་གྱི་ལས་འགུལ་དང་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་དུས་རྒྱུན་དུ་ལས་འགུལ་སྤེལ་བར་ངོས་འཛིན་ཆེ་བསྟོད་ཞུ་རྒྱུ་གི་ཆེད་དང་། ལྷག་པར་དུ་བོད་ཀྱི་གནད་དོན་དང་འབྲེལ་ནས་སྨྲ་བརྗོད་དང་འདུ་འཛོམས་རང་དབང་གི་ཆེད་དུ་ལས་དོན་སྤེལ་བ། ཁྱད་པར་དུ་2012་གི་ལོར་སྐབས་དེའི་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཌེན་མཱག་གི་ནང་ང་རྒྱལ་དོན་ལྟ་སྐོར་ལ་འབྱོར་སྐབས། ས་གནས་ཉེན་རྟོག་པ་གིས་བོད་དོན་ཞི་བའི་ངོ་རྒོལ་ལས་འགུལ་བ་རྣམས་ལ་བཀག་འགོག་བྱས་པའི་ཐད། ཨན་ཌར་སི་ཧོ་ཇི་མར་ཁི་ཨན་ཌར་སི་ལགས་ཀྱིས་བོད་དོན་གྱི་གྱོད་གཞི་ཞེས་པ་ཉེན་རྟོག་པའི་ཁ་གཏད་དུ་ཁྲིམས་གཏུག་བྱས་ཏེ་ལོ་10་གི་རྗེས་ཏེ་ན་ནིང་རྒྱལ་ཁ་ཐོབ་པར་ངོས་འཛིན་ཆེ་བསྟོད་ཞུ་རྒྱུ་གི་ཆེད་དུ། ད་ལོ་གི་ཕྱི་ཟླ་5་པ་གི་ཚེས་3་གི་ཉིན་ཁོང་ལ་ཇོར་ཇེ་ཕུ་རན་སི་ཀི་ཞེས་པའི་བྱ་དགའ་ཕུལ་ཡོད་སྐད། ཆེ་བསྟོད་ཀྱི་མཛད་སྒོ་འདི་བཞིན་ཌེན་མཱ་ཁི་གི་རྒྱལ་ས་ཁོ་ཕིན་ཧ་གིན་གྱི་དཀྱིལ་དབུས་ཀྱི་ཁྲོ་ཝེ་ལི་ས་གནས་སུ་ནེ་བི་ཞེས་པའི་མགྲོན་ཁང་དུ་ཚོགས་ཡོད་སྐད། This case just finished last year, actually, after 10 years of work. So I'm extremely happy to receive this award, and I hope that it'll be an inspiration for all people who experience injustices, especially people in Tibet, of course. ཨན་ཌར་སན་ལགས་ཀྱིས་ད་རེས་ཀྱི་བྱ་དགའ་འདི་ལོ་10་གི་རིང་སྨྲ་བརྗོད་རང་དབང་གི་ཐད་ལ་ཁྲིམས་གཏུག་བྱས་ཏེ་རྒྱལ་ཁ་ཐོབ་པར་བརྟེན་ནས་ཐོབ་པ་ཟིག་ཡིན་ཏེ། དྲང་བདེན་ལ་དགའ་བ་དང་བོད་པའི་མི་མང་ཚོ་ལ་དགའ་ཚོར་སེམས་འགུལ་གཏོང་ཐུབ་པ་ཟིག་ཡོང་རྒྱུ་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། ཨན་ཌར་སན་ལགས་ད་ཆ་དགུང་གྲངས་60་ཡིན་པ་དང་། ཕྱི་ལོ་1989་གི་ལོར་བོད་ནང་ཞི་རྒོལ་ཆེན་པོ་བྱུང་བའི་སྐབས། བོད་ནང་ལོ་གཅིག་དང་ཕྱེད་ཀ་ཙམ་ཟིག་བཞུགས་ཡོད་པ་དང་། བོད་ནས་ཕྱིར་འཁོར་རྗེས་ཌེན་མཱག་གི་ནང་ང་བོད་དོན་རྒྱབ་སྐྱོར་ཚོགས་པ་ཟིག་བཙུགས་ནས་ད་ཆ་ལོ་ངོ་34་སོང་ཡོད་ཅིང་། རྒྱུན་དུ་ཁོང་གི་འཚོ་རྟེན་ལས་ཀ་ནི་སྦྲག་ཁང་གི་ནང་ང་ལས་ཀ་བྱེད་བཞིན་ཡོད་འདུག། དབྱིན་ཇི་གི་ཕྱོགས་ནས་ཤིན་ཅང་དང་ཐེ་ཝན་གྱི་གནད་དོན་གྱི་སྐོར་རྒྱ་ནག་གི་སྲིད་འཛིན་གཞོན་པ་དང་མཉམ་དུ་གླེང་སློང་བྱས་འདུག། རོའི་ཊར་གསར་ཁང་གིས་ཕྱི་ཚེས་5་གི་ཉིན་ལོན་ཌོན་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། དབྱིན་ཇི་གི་ཕྱི་འབྲེལ་དྲུང་ཆེ་ཇེ་མི་སི་ཁི་ལེ་ཝར་ལགས་ཀྱིས་གཟའ་པ་སངས་ཀྱི་ཉིན་གསུངས་དོན་ལ། ཁོང་གིས་དབྱིན་ཇི་རྒྱལ་པོ་ཆར་ལི་སི་མཆོག་གི་ཁྲི་སྟོན་མཛད་སྒོ་ལ་ཕེབས་པའི་རྒྱ་ནག་གི་སྲིད་འཛིན་གཞོན་པ་ཧན་ཀྲིན་དང་མཉམ་དུ་དབྱིན་ཇི་གི་ཕྱོགས་ནས་ཧོང་ཀོང་དང་ཤིན་ཅང་། ཐའེ་ཝན་བཅས་ཀྱི་ཐོག་ལ་འཛིན་པའི་ལྟ་ཚུལ་ཇི་ཡིན་ཁ་གསལ་བོ་བྱས་ནས་ཞུས་ཡོད་ཅེས་ཊུ་ཝི་ཊར་གྱི་དྲ་བ་བརྒྱུད་ལས་གསལ་སྟོན་བྱས་འདུག་པ་མ་ཟད། གནམ་གཤིས་འགྱུར་འགྲོས་དང་དཔལ་འབྱོར་མཉམ་ལས། དེ་བཞིན་མི་དམངས་དང་མི་དམངས་ཀྱི་བར་ལ་འབྲེལ་མཐུད་བྱེད་ཕྱོགས་བཅས་ཀྱི་ཐད་ལ་ཡང་གྲོས་བསྡུར་བྱས་ཡོད་ལུགས་གསལ་སྟོན་གནང་ཡོད་སྐད། དབྱིན་ཇི་དང་རྒྱ་ནག་གི་མཐོ་རིམ་དཔོན་རིགས་བར་མངོན་གསལ་མེད་པའི་ཐུག་འཕྲད་འདི་ཡང་ཡུལ་གྲུ་འདི་གཉིས་ཀྱི་འབྲེལ་བའི་གནས་སྟངས་དམའ་རུ་སོང་བའི་སྐབས་ཤིག་བྱུང་བ་རེད། དབྱིན་ཇི་གི་ཕྱོགས་ནས་བདེ་འཇགས་ཀྱི་གནད་དོན་ལ་བསྙད་ནས་རྒྱ་ནག་གི་མ་རྩ་འཛུགས་འཇོག་གི་རིགས་ཚད་བཀག་བཟོས་ཡོད་པ་ཙམ་དུ་མ་ཟད། རྒྱ་ནག་གི་ཕྱོགས་ནས་དམག་དོན་དང་དཔལ་འབྱོར་གྱི་བརྡབ་གསིག་ངོམ་བཞིན་པའི་བྱ་སྤྱོད་ལ་སེམས་འཚབ་བྱེད་ཀྱི་ཡོད། གཤམ་ནས་གས་ཐོག་གི་རྒྱང་སྲིང་བྱས་པའི་གསར་འགྱུར་དཔྱད་གཏམ་ཟིག་གསན་རོགས་ཞུ། རྒྱ་ནག་གཞུང་གིས་བོད་ནང་གི་བྱིས་པ་རྣམས་བཙན་ཤེད་ཀྱིས་ཕ་ཡུལ་དང་ཁ་བྲལ་དུ་བཅུག་སྟེ། བཅའ་སྡོད་སློབ་གྲྭ་ཁག་གི་ནང་དུ་བཅུག་ནས། བོད་ཀྱི་སྐད་ཡིག་དང་རིག་གཞུང་བཅས་པ་རྩ་གཏོར་གཏོང་བཞིན་པའི་སྲིད་ཇུས་ལག་བསྟར་བྱེད་བཞིན་པའི་ཐད། འདི་གའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱིས། ཐའེ་ཝན་རྒྱལ་བཙུགས་སློབ་གྲྭའི་བསླབ་དེབ་དང་སློབ་གསོ་རིག་པའི་འབུམ་རམས་པ་ལུའུ་ཧུའེ་ཅུན་ལ་བཅར་འདྲི་ཞུ་སྐབས་ཁོང་གིས་གསུངས་དོན། 对藏人来讲，他的母语是藏语，用多元文化教育的观点为西藏小孩设计的题目，你就要跟他的生活有关啊，牦牛啊，他吃的糌粑啊等等。 སློབ་གསོ་རིག་པའི་ངོས་ནས་མི་རིགས་རང་གི་སྐད་ཡིག་གིས་སློབ་ཁྲིད་བྱས་པ་ཡིན་ན། ཡོན་ཏན་འབྱོར་སླ་བ་ཞིག་ཡིན་ལ། བོད་ཀྱི་སློབ་མ་རྣམས་ལ་མཚོན་ན། ནོར་ལུག་དང་མར་རྩམ་སོགས། རིག་གནས་དེ་རང་གི་འཚོ་གནས་དང་འབྲེལ་བསྡད་ཡོད་སྟབས། རང་སྐད་དང་རང་མི་རིགས་ཀྱི་འཚོ་བའི་ཁོར་ཡུག་དང་ཁ་བྲལ་ཐབས་བྱས་པ་དེ་ནི། དོན་གྱིས་མི་རིགས་ཤིག་རྩ་མེད་བཟོ་བའི་སྲིད་ཇུས་ཤིག་ཡིན་པའི་སྐོར་གསུངས་པ་རེད། ཉེ་སྔོན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་། དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་བཏོན་པའི་ནང་དུ། བོད་མདོ་སྨད་རྔ་བ་ཁུལ་དུ། བོད་ཡིག་སློབ་སྦྱོང་དུ་བསླབ་དེབ་རྒྱ་ཡིག་ཏུ་བསྒྱུར་ཡོད་པའི་སྐོར་གྱི་གནས་ཚུལ་སྤེལ་ཡོད་པ་རེད། སྤྱིར་རྒྱ་ནག་གིས་བོད་ལ་སྤེལ་བཞིན་པའི་བཅའ་སྡོད་སློབ་གྲྭ་ཟེར་བ་དེའི་གནད་དོན་དང་། སྲིད་ཇུས་དེ་ནི་རྔ་བ་སོགས་ས་ཁུལ་ཁ་ཤས་ཤིག་ཡིན་ནམ། ཡང་ན་བོད་ཁམས་སྤྱི་ཡིན་པའི་སྐོར་ནས། སློབ་གསོ་རིག་པའི་འབུམ་རམས་པ་དང་། དགེ་རྒན་ཆེན་མོ་ལྡོང་ཞིང་དཀར་བ་རྒྱལ་ལོ་ལགས་ལ་བཅར་འདྲི་ཞུ་སྐབས་ཁོང་གིས་གསུངས་དོན། འདི་ད་སྐབས་ད་ལྟ་ཉེ་བའི་ལོ་འགའ་ཤས་འདི་ནང་རེད་བ། རྒྱ་ནག་གི་དེ་ང་ཚོ་བོད་ཀྱི་ས་ཆ་ས་ཁུལ་ཁག་ནས་བཅའ་སྡོད་སློབ་གྲྭ་བྱེད་འོ་རྒྱུ་འདི། ཕྱི་ཚུལ་ནས་བལྟས་ཡིན་ན་ག་ཡོད་རེད་ད། སློབ་གྲྭ་ཡག་པོ་རྒྱག་འོ་རྒྱུ། རྒྱ་ཆེན་པོ་བྱེད་འོ་རྒྱུ་སོགས་ཐོན་ཚོང་མང་བྱེད་འོ་རྒྱུ་རེད། རེད་ད། ཡིན་ན་ནི་དེ་ཤུགས་རྐྱེན་ངན་པ་ཕྱོགས་གཉིས་ནས་ཡོང་གི་ཡོད་རེད། བཟོ་གི་ཡོད་རེད། ཕྱོགས་གཅིག་བོད་པའི་ཐམས་ཅད་སློབ་ཕྲུག་ཐམས་ཅད་ཕ་མ་དང་ཁ་བྲལ་བྱས། རང་རང་སོ་སོ་གི་འཚོ་བ་ཉི་མ་རེ་རེའི་ཁ་ཡོད་ལག་ཡོད་ཀྱི་ས་གནས་ཀྱི་ཤེས་བྱ་དེ་སློབ་སྦྱོང་རག་ཡོད་མ་རེད། དེ་ཡིན་དུས་སོ་སོ་གི་ས་གནས་རང་གི་འཚོ་བ་སྐྱོང་སྟངས་དང་དེ་གི་ཤེས་བྱ་ཉམས་མྱོང་ཚོར་བ་དེ་ཆ་ཚང་ཉམས་ཆག་སོང་ཡོད་རེད། དེ་གཅིག་བྱས། གཉིས་ནས་སློབ་གྲྭ་ཁོ་གི་ནང་ནས་སློབ་དེབ་དང་བསླབ་གཞི་གི་ནང་དོན་གི་སྒང་ནས་ང་ཚོ་བོད་ཀྱི་རིག་གནས་རྒྱུན་འཛིན་བྱ་རྒྱུ་གི་དེ་སྒྲིག་འཛུགས་ཤིག་གི་ཆགས་ཡོད་མ་རེད། སློབ་གྲྭ་ཆ་ཚང་། དེ་ཉེ་བའི་ལོ་འགའ་ཤས་འདིའི་ནང་ཕྱི་ལོགས་ཐོན་རྒྱུ་གི་བརྙན་དང་ཅིག་གནས་ཚུལ་དེ་ཁ་ཤས་མ་རེད། བོད་ཁམས་ཡོངས་རྫོགས་རེད། མདོ་དབུས་ཁམས་གསུམ་ཆ་ཚང་དེ་བོད་མི་རིགས་སྤྱི་གི་ལ་འཁྲི་འོས་རྒྱུ་གི་གནད་དོན་རྙོག་དྲ་ཞིག་རེད་མ་གཏོགས་དེ་ས་གནས་ཁ་ཤས་ཀྱི་གནད་དོན་མ་རེད། འདི་སྒང་ང་ཚོ་ཚང་མ་གི་གོ་རྟོགས་གཅིག་གྱུར་ཡོང་དགོས་ཡོད་རེད། སློབ་གྲྭ་གི་འགན་དེ་གཙོ་བོ་རྒྱ་གི་རིག་གནས་རྒྱུན་འཛིན་བྱེད་ཡག་གི་དེ་སྒྲུབ་ཀྱི་ཡོད་རེད་མ་གཏོགས། བོད་ཀྱི་རིག་གནས་དེའི་ནང་ན་བརྒྱ་ཆ་གི་15་ནས་25་མ་ཞིག་ཡོད་མ་རེད། དེ་གཅིག་བྱས། གཉིས་ནས་ཁོ་གི་ཕྲུ་གུ་ཚོ་གི་སོ་སོ་གི་སྒེར་གྱི་ངོས་ནས་མི་ཚེ་གི་དེའི་སྒང་དགོས་རྒྱུ་གི་ཁ་ཡོད་ལག་ཡོད་ཀྱི་ཤེས་བྱ་ཉམས་མྱོང་བོད་མི་རིགས་ཀྱི་གོམས་གཤིས་ལ་སོགས་པ་མང་པོ་ཆ་ཚང་རྒྱུན་འཛིན་བྱེད་མ་ཐུབ། དེ་འདྲ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་འདྲ་ཞིག་ཡིན་ད། གཞན་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་གནད་དོན་གྱི་དམིགས་བསལ་ཆེད་མཁས་པ་སྐུ་ཞབས་ཧྥེ་རེ་ནེ་ཌི་ཝར་ནེ་སི་ལགས་དང་། སློབ་གསོའི་ཐོབ་ཐང་གི་དམིགས་བསལ་ཆེད་མཁས་པ་ཧྥེ་རེ་ཌ་ཤི་ཡ་ཧི་ཌི་ལགས། རིག་གཞུང་ཐོབ་ཐང་གི་ཆེད་མཁས་པ་ཨེ་ལེག་ཟན་ཌ་སང་ཐེ་ཀི་ལགས་བཅས་ཀྱིས། རྒྱ་ནག་གཞུང་གིས་བོད་ནང་གི་བྱིས་པ་ས་ཡ་1་ལྷག་བཙན་ཤེད་ཀྱིས་ཕ་མ་དང་ཁ་བྲལ་དུ་བཅུག་ནས། རྒྱ་ནག་གཞུང་གི་བཅའ་སྡོད་སློབ་གྲྭ་ཁག་ལ་བཅུག་ནས། བོད་ཀྱི་སྐད་ཡིག་དང་རིག་གཞུང་བཅས་པ་རྩ་གཏོར་གཏོང་བཞིན་པར་སྐྱོན་བརྗོད་གནང་བའི་ནང་དུ། རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་ཇུས་འདིས། བོད་ཀྱི་ཆོས་དད་རང་དབང་དང་སྐད་ཡིག་གི་ཐོབ་ཐང་སོགས་རྩིས་མེད་རྡོག་རོལ་གཏོང་བ་མ་ཟད། རྒྱ་ནག་གཅིག་གི་སྲིད་ཇུས་ལངས་ཕྱོགས་ཀྱི་ཐོག་ནས། བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་མཁན་དང་ཤེས་ཡོན་པ་བཅས་ལ་གདུག་རྩུབ་དང་མནར་གཅོད་གཏོང་བཞིན་ཡོད་པའི་སྐོར་གྱི་གསལ་བསྒྲགས་གནང་ཡོད་པ་རེད། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཟེར་གོ་ནོ་གི་ལེ་ཚན་གྱི་ནང་དུ། ཉེ་ཆར་རྒྱ་ནག་གི་ཁྲིམས་ཁང་ཞིག་གིས་ལྕགས་ཐག་གིས་བཏགས་པའི་བུད་མེད་དེའི་གྱོད་གཞི་ལ་ཁྲིམས་ཐག་བཅད་པ་དེ་ནི་དྲང་བདེན་བྱུང་མེད་པའི་སྐོར། གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་བཞིན་པའི་སྐོར། རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྡུས་བྱས་པ་ཟིག་བསྐྱར་དུ་གསན་རོགས་ཞུ། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། ཉེ་ཆར་ཕྱི་ཟླ་4་པའི་ཚེས་7་ཉིན་རྒྱ་ནག་གི་ཅང་སུའུ་ཞིང་ཆེན་ཞུས་ཀྲོའུ་གྲོང་ཁྱེར་མི་དམངས་འབྲིང་རིམ་ཁྲིམས་ཁང་ཟེར་བ་དེས་བུ་ཕྲུག་བརྒྱད་སྐྱེས་པའི་བུད་མེད་ཅིག་ལྕགས་ཐག་གིས་བཏགས་ཏེ་ལོ་མང་རིང་ མནར་གཅོད་ཕོག་པའི་གྱོད་དོན་དེ་ཁྲིམས་དཔྱོད་ཀྱིས་ཉེས་ཅན་མི་སྣར་ཁྲིམས་ཐག་བཅད་དེ། བུད་མེད་དེའི་ཁྱོ་ག་ཡིན་ཟེར་མཁན་ཏུང་ཀྲི་མིང་གིས་མནར་གཅོད་བཏང་བའི་ནག་ཉེས་བསགས་པར་ངོས་འཛིན་གྱིས། ལོ་6་དང་ཕྱེད་ཀར་བཙོན་འཇུག་ཁྲིམས་ཐག་བཅད་པ་མ་ཟད། ཁྲིམས་འགལ་གྱིས་བཀག་ཉར་བྱས་པའི་ནག་ཉེས་ཐོག་ལོ་3་བཙོན་འཇུག་ཁྲིམས་ཐག་བཅད་དེ། ཁྱོན་བསྡོམས་ལོ་9འི་རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། སྤྱི་ཚོགས་དྲ་ལམ་ཁག་ཏུ་མི་རྣམས་ཀྱིས་ཉེས་ཆད་ཡང་དྲགས་པའི་བསམ་ཚུལ་འདོན་མཁན་མང་པོ་བྱུང་ཡོད་པ་དང་། མི་ལ་ལས་ལོ་9འི་ཁྲིམས་ཆད་དེ་ནི་མི་ལྐོག་ཚོང་གི་ཉེས་པའི་ཐོག་མནར་གཅོད་བཏང་བ་དང་ཁྲིམས་འགལ་བཀག་ཉར་གྱི་ནག་ཉེས་བཅས་ཀྱི་ཁྲིམས་ཆད་དེ། བུད་མེད་དེས་བུ་ཕྲུག་བརྒྱད་སྐྱེས་པའི་དུས་ཡུན་ལས་ཀྱང་ཉུང་བ་འདུག་ཅེས་སོགས་ཀྱི་དཔྱད་བརྗོད་སྤེལ་འདུག། དེ་བཞིན་དུ་ཕྱི་སྦྱོར་ཕྱི་མ་ལི་ཀྲུང་དང་སང་ཧེ་ནིའུ། ཐན་ཨའེ་ཆིན། ཧོ་ཡུང་ཆུས་དང་ཧོ་ཧྥུ་ཏེ་བཅས་ཀྱིས་བུད་མེད་ལྐོག་ཚོང་གི་ཁྲིམས་འགལ་ནག་ཉེས་བསགས་ཡོད་པས། སོ་སོར་ལོ་11་དང་ལོ་10། ལོ་13། ལོ་8་དང་ཟླ་བ་6། ལོ་8་བཅས་ཀྱི་བཙོན་འཇུག་ཁྲིམས་ཐག་དང་དངུལ་ཆད་བཅས་ཀྱི་ཁྲིམས་ཐག་བཅད་ཡོད་ཅིང་། ཁོ་ཚོ་ཚང་མས་ནག་ཉེས་ངོས་ལེན་བྱས་པའི་ཐོག་འགྱོད་བཤགས་ཡང་བྱས་ཡོད་སྐོར་གནས་ཚུལ་ནང་བཀོད་འདུག། ཡིན་ནའང་ཡ་ང་བའི་གནས་ཚུལ་འདིའི་ཐོག་རྒྱ་ནག་ཕྱི་ནང་གཉིས་ནས་མི་མང་པོ་ཞིག་གིས་ཁྲིམས་ཆད་ཡང་དྲགས་པ་དང་ཁྲིམས་གཅོད་ཕྱི་གསལ་ནང་གསལ་མིན་པ། དྲང་བདེན་བྱུང་མེད་པ་སོགས་ཀྱི་ལྟ་ཚུལ་བྱུང་ནས་གླེང་བརྗོད་ཤུགས་ཆེར་བྱུང་མུས་ཡིན་པ་རེད། གང་ལྟར་དུས་རབས་21་པའི་དུས་འདིར་རྒྱ་ནག་ནང་བུ་ཕྲུག་བརྒྱད་ཀྱི་ཨ་མ་དེ་ལྕགས་ཐག་གིས་བཏགས་པའི་བརྙན་དང་པར་བཅས་པའི་གནས་ཚུལ་ཐོན་པའི་ཐོག་འཛམ་གླིང་སྟེང་མི་རྣམས་ཧ་ལས་དགོས་བྱུང་ཡོད་པ་དང་། ད་ཐེངས་ཀྱི་གྱོད་དོན་དེ་སྤྱི་ཚོགས་དྲ་ལམ་དུ་ཁྱབ་སྤེལ་ཤུགས་ཆེར་བྱུང་ཡོད་སྟབས། རྒྱ་ནག་གཞུང་ཕྱོགས་ནས་གནས་ཚུལ་དེར་གཡོལ་ཐབས་མེད་པར་གྱུར་ནས། གྱོད་དོན་དེའི་འབྲེལ་ཡོད་ཉེས་ཅན་དག་ལ་ཁྲིམས་ཆད་བཅད་པ་ཞིག་ཡིན་ཡང་། ཁྲིམས་ཐག་བཅད་པ་དེ་དྲང་བདེན་ཡོང་མེད་པའི་སྐོར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་འདི་གའི་བཅར་འདྲིའི་སྐབས་གསུངས་སོང་། དུས་རབས་21་གི་ནང་ལོགས་ལ་རྒྱ་ནག་ནས་ད་དེ་འདྲ་གི་དོན་རྐྱེན་བྱུང་ཡ་དེ་འཛམ་གླིང་གི་མི་ཚང་མ་ཧང་སང་དགོས་ཡ་དེ་འདྲ་གནས་སྟངས་ཅིག་བྱུང་བ་རེད། དེ་ཡིན་ན་རྒྱ་ནག་གི་དངོས་ཡོད་གནས་ཚུལ་ཤེས་མཁན་ཅིག་ཡིན་ན་ད་དེ་ཧང་སང་ཡ་མེད་ཡ་འདྲ་བོ་ཅིག་ཚོར་གི་ཡོད་རེད། རྒྱུ་མཚན་ག་རེ་ཡིན་ན། རྒྱ་ནག་ལ་ད་ལྟ་མོ་རང་གཅིག་པུ་མ་རེད། དེ་འདྲ་གི་ཕར་བཙོང་བྱ་རྒྱུ། ཨ་ནི་དེ་མནར་གཅོད་བཏང་ནས་ཐ་ན་བསད་བྱ་ཡ་དང་དུག་བླུགས་ནས་བསད་བྱ་ཡ་དང་། ཨ་ནི་དཔེ་དེ་བསད་ནས་རོ་ཙམ་ཡང་མ་རྙེད་ཡ་དེ་འདྲ་ད་ཁྲིམས་དཔོན་མང་པོ་ཡོད་རེད། མི་དེ་འདྲ་བྱུང་དང་བྱུང་བཞིན་པ་དེ་འདྲ་རེད། ད་ཡིན་ན་ད་རེས་ཀྱི་མོ་རང་གི་གནས་སྟངས་དེ་ལྟ་བུ་མཚོན་ན། སྤྱི་ཚོགས་བརྒྱུད་ལམ་སྒང་ལ་གཅིག་ཐོན་དུས་སྒང་ལ་ཨ་ནི་རྒྱ་ནག་གཞུང་གིས་ད་གཡོལ་ཐབས་མེད་པའི་སྒོ་ནས་དང་པོ་ཁོ་ཚོ་ས་གནས་གཞུང་དང་གཞུང་རིམ་པ་སོ་སོ་གི་སྐྱག་རྫུན་དངོས་ཡོད་གནས་ཚུལ་དང་མ་མཐུན་པ་མང་པོ་ཅིག་བཤད་རེད། དེ་ཡིན་ན་ཡང་སྤྱི་ཚོགས་དྲ་ལམ་ཁག་ལ་སླེབས་ཡོང་དུས་སྒང་ལ་ད་འཛམ་གླིང་ནས་ཧ་གོ་བའི་རྗེས་སུ་ཁོ་གཡོལ་ཐབས་མེད་པའི་གནས་སྟངས་འོག་ནས་ཁོ་ད་ལྟ་ད་ནི་ཁྲིམས་ཐག་བཅད་ཡ་དང་། ད་ཕྱོགས་ཆེ་ས་ནས་བལྟས་དུས་སྒང་ལ་དེ་ཡང་རྒྱ་ནག་གཞུང་གིས་ཐག་གཅོད་ཡག་པོ་ཅིག་བྱས་མེད་ཡ་གི་གནས་སྟངས་འདྲ་བོ་ཅིག་རེད་ཤག། གཞན་ཡང་ད་ལྟ་ཨ་རིར་གནས་སྡོད་བྱས་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཁྲིམས་རྩོད་པ་ཝུའུ་ཞའོ་ཕིང་གིས་འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ་གསུངས་དོན། 避重就轻，是实际上呢，就使他的整个刑期就被拉低了，就虐待的。 རྒྱ་ནག་དམར་ཤོག་གཞུང་གིས་གྱོད་གཞི་དེའི་ནག་ཉེས་ཆ་ཚང་ཇེ་དམའ་རུ་བཏང་འདུག། ཏུང་ཀྲི་མིང་གིས་མནར་གཅོད་བཏང་བའི་ནག་ཉེས་བསགས་པ་དེ་གནས་སྟངས་ཚབས་ཆེན་ཡིན་པས། ཁྲིམས་ཆད་ལྗིད་མོ་གཅོད་དགོས་པ་ཞིག་ཡིན་པ་ལས། ད་དུང་ཁོས་ནག་ཉེས་སྣ་མང་བསགས་ཡོད་སྟབས། ཁོར་ལོ་13་གི་བཙོན་འཇུག་ཁྲིམས་ཐག་བཅད་པ་ཡིན་ན་ཁྲིམས་དང་མཐུན་པ་ཞིག་རེད་ཅེས་གསུངས་འདུག། དེང་སྐབས་རྒྱ་ནག་ནི་འཛམ་གླིང་སྟེང་དཔལ་འབྱོར་སྟོབས་ཆེན་གྱི་རྒྱལ་ཁབ་ཨང་གཉིས་པར་ངོས་འཛིན་བྱེད་བཞིན་ཡོད་ཅིང་། རྒྱ་ནག་གཞུང་ཕྱོགས་ནས་རྒྱ་ནག་ནི་དཔལ་ཡོན་ལྡན་པའི་རྒྱལ་ཁབ་ཅིག་དང་། མི་རིགས་ཚང་མ་འདྲ་མཉམ་དང་ཕོ་མོ་འདྲ་མཉམ་གྱི་གནས་སྟངས་ལེགས་པོ་ཡོད་ལུགས་སོགས་རྒྱལ་སྤྱིའི་སྟེང་འུར་སྒྲོག་བྱེད་བཞིན་ཡོད་པའི་དུས་འདིར། རྒྱ་ནག་ནང་ལྕགས་ཐག་གིས་བཏགས་པའི་བུད་མེད་ཅེས་པའི་གནས་ཚུལ་འདི་ལྟ་བུ་བྱུང་དགོས་དོན་གང་ཡིན་ཐད། སངས་རྒྱས་སྐྱབས་ལགས་ཀྱིས་དཔྱད་བརྗོད་གནང་དོན། གནད་དོན་དེ་འདྲ་ཅིག་ག་རེ་བྱས་ནས་བྱུང་བ་རེད་ཟེར་ཡ་དེ། ད་རྒྱ་ནག་དམར་ཤོག་གཞུང་གིས་ལོ་30་ལྷག་གི་ཨ་ནི་སྲིད་ཇུས་འཆར་ལྡན་བུ་སྐྱེས་ཟེར་ཡ་དེ་གིས་ཨ་ནི་ཁོ་མི་འབོར་ལ་ཚོད་འཛིན་བྱས། དེ་འདྲ་བྱས་དུས་སྒང་ལ་རྒྱ་ནག་བུ་དང་བུ་མོ་དོ་མ་མཉམ་པའི་ཨ་ནི་དཀའ་ངལ་ཅིག་ཆགས། བུ་མང་བ་ཆགས། ཨ་ནི་བུ་མོ་ཉུང་རུ་ཆགས། ཨ་ནི་དེ་དུས་སྒང་ལ་ད་ཁྱོ་ག་མང་པོ་ཅིག་ལ་སྐྱེ་དམན་མ་རག་དུས་སྒང་ལ་ཨ་ནི་ད་སྐྱེ་དམན་ཉོ་བ་རེད། ཉོ་མཁན་ཡོད་དུས་སྒང་ལ་ཨ་ནི་བཙོང་མཁན་དེ་ཡོད་ཡོད་པ་རེད། བཙོང་མཁན་དེ་ཚོ་ཁྲིམས་འགལ་བྱས་ནས་དེ་འདྲ་གནས་སྟངས་དེ་ད་བྱུང་དང་བྱུང་བཞིན་པ་རེད། དེ་གནད་དོན་གཅིག་རེད། ད་གནད་དོན་གཉིས་པ་དེ་རྒྱ་ནག་གཞུང་གིས་ད་རྒྱ་ནག་དབང་སྒྱུར་གྱི་ལོ་འདི་འདྲ་མང་པོ་ཅིག་ནང་ལོགས་ལ་ཁྲིམས་ཀྱི་སྐྱོང་ཡ་དང་ཁྲིམས་མང་པོ་ཅིག་གཏན་འབེབས་བྱས་ཡ་རེད། ད་ཁྲིམས་དེ་ཚོ་ལག་བསྟར་བྱེད་ཀྱི་མེད་ཡ་དེ་གསལ་བོ་རེད། ད་རྒྱ་ནག་གི་ཁྲིམས་དེ་ཚོ་ཨ་ནི་མང་ཆེ་བ་ལག་བསྟར་བྱེད་བཞིན་པ་དེ་ཚོ་རྒྱ་ནག་དམར་ཤོག་གཞུང་གི་དབང་ཆ་སྲིད་དབང་བརྟན་པོ་ཆགས་ཡ་གི་ཁྲིམས་དེ་ཚོ་ཁོ་དང་ལག་བསྟར་བརྟན་པོ་བྱེད་ཀྱི་ཡོད་ཡ་ཁྲིམས་དེ་ཚོ་རེད། མི་མང་གི་སྐྱིད་སྡུག་དང་མི་མང་གི་བདེ་ཐང་དང་མི་མང་གི་ཐོབ་ཐང་གི་ཆེད་དུ་ཁྲིམས་ ཤོག་གུ་སྒང་ལ་ཡོད་པ་མ་གཏོགས་ཨ་ནི་ལག་བསྟར་བྱེད་ཀྱི་ཡོད་མ་རེད། ད་ཁྲིམས་ལག་བསྟར་མ་བྱས་དུས་སྒང་ལ་བུད་མེད་ཉོ་མཁན་ནི་ཡོད་པ་རེད། ཨ་ནི་དེའི་བར་རོ་ནས་ཨ་ནི་བཙོང་མཁན་གྱིས་ཁྲིམས་འགལ་གྱིས་གི་ནག་ཚོང་དེ་འདྲ་རྒྱག་གི་ཡོད་ཡ་གནས་སྟངས་དེ་རེད། ད་དེའི་ཐུག་ས་དེ་ག་བ་ཐུག་རེད་ན་རྒྱ་ནག་གཞུང་བ་ཐུག་རེད་བས། དེ་གསལ་བོ་འདྲ་བོ་རེད། ད་དེ་གཡོལ་ཐབས་མེད་པ་འདྲ་བོ་ཅིག་ནི་རེད། དེ་ནི་སྒང་ལ་ད་རྒྱ་ནག་གཞུང་གིས་བཤད་བཞིན་པའི་དེ་རིང་21པའི་རྒྱ་ནག་དཔལ་ཡོན་ཅན་དང་ཨ་ནི་ཡར་རྒྱས་ཞེ་པོ་སོང་ཡ་ཡིན་ཟེར་ཡ་དེ་ལྟ་ཡོང་དུས་སྒང་ལ་དབང་འཛིན་པ་གི་དབང་ཆ་ཟིན་ཡ་དང་དབང་སྒྱུར་བྱེད་སྟངས་དང་ཚོད་འཛིན་བྱེད་ཡ་དང་དྲག་གནོན་བྱེད་ཡ་གི་དེ་ཚོ་དངོས་གནས་ཡར་རྒྱས་སོང་ཡོད་རེད། དེ་རིང་21པ་གི་ལག་རྩལ་དང་མཐུན་པའི་སྒོ་ནས་དྲག་གནོན་བྱེད་དགོས་རེད། ཡིན་ན་ཡང་ཁོས་དབང་སྒྱུར་བྱས་པའི་མི་མང་གི་ཐོབ་ཐང་དང་མི་མང་སྲུང་སྐྱོབ་བྱེད་ཡ་གི་ཁྲིམས་དེ་ཚོ་ལག་བསྟར་བྱས་མེད་པ་དང་ཨ་ནི་དེ་ཨ་ནི་དེ་རིང་21ལ་སླེབས་མེད་པའི་མུ་མཐུད་དུ་ཨ་ནི་དུས་རབས་སྔོན་མ་ནང་ལ་ལྷག་བསྡད་ཡོད་ཡ་དེ་ད་གསལ་བོ་འདྲ་བོ་ཅིག་རེད། 2022ལོའི་ཕྱི་ཟླ་དང་པོའི་ནང་ཅང་སུའུ་ཞིང་ཆེན་ཞུས་ཀྲོའུ་གྲོང་ཁྱེར་ཧྥིན་རྫོང་དུ་བུ་ཕྲུག་བརྒྱད་ཀྱི་ཨ་མ་ཞའོ་ཧྭ་མེས་ཁང་ཆག་ཞིག་ནང་སྒོ་ཁྱི་ནང་བཞིན་ལྕགས་ཐག་གིས་བཏགས་ཡོད་པའི་གནས་ཚུལ་དེ་སྤྱི་ཚོགས་དྲ་ལམ་དུ་ཐོན་རྗེས། རྒྱ་ནག་ཕྱི་ནང་གཉིས་ནས་མི་མང་གིས་དོ་སྣང་ཆེན་པོ་བྱུང་ཡོད་པ་དང་། མི་མང་པོས་གདུང་སེམས་མཉམ་སྐྱེད་དང་སྐྱི་གཡའ་བའི་སྤྱི་ཚོགས་དྲང་བདེན་མེད་པའི་གནས་སྟངས་ཐོག་ཁོང་ཁྲོ་དང་བཅས་ཚ་ཚ་འུར་འུར་གྱིས་གླེང་བརྗོད་ཤུགས་ཆེར་བྱུང་ཡོད་པ་རེད། ཡོངས་གྲགས་སུ་བུད་མེད་དེར་ལྕགས་ཐག་གིས་བཏགས་པའི་བུད་མེད་ཅེས་འབོད་ཀྱི་ཡོད་པ་དང་། ཉེ་ཆར་ཕྱི་ཟླ་4པའི་ཚེས་6ཉིན་ཁྲིམས་ཁང་གིས་གྱོད་དོན་དེར་ཞིབ་དཔྱོད་བྱེད་སྐབས་ཁྱབ་བསྒྲགས་བྱས་པར་གཞིགས་ན། 1998ལོའི་ལོ་འགོར་ཕྱི་འབྱོར་ཕྱི་མ་ལི་ཀྲུང་དང་སང་ཧེ་ཉིའུ་གཉིས་ཀྱིས་ཡུན་ནན་ཞིང་ཆེན་ནས་ཞའོ་ཧྭ་མེ་ལ་མགོ་སྐོར་བཏང་སྟེ། ཅང་སུའུ་ཞིང་ཆེན་ཏུང་ཧའེ་རྫོང་དུ་ཁྲིད་དེ། ས་གནས་ཡུལ་མི་རུས་མིང་ལ་ཤུས་ཟེར་བ་ཞིག་ལ་རྒྱ་སྒོར་5000བྱས་ནས་བཙོངས་ཡོད་པ་དང་། ཟླ་བ་5གི་རྗེས་ཁོ་མོ་གར་སོང་ཆ་མེད་དུ་གྱུར་འདུག་ལོ་དེའི་ཕྱི་ཟླ་6པའི་ནང་ཐེན་ཨའེ་ཆིན་བཟའ་མི་གཉིས་ནས་ཧི་ནན་ཞིང་ཆེན་ཞ་ཡི་རྫོང་དུ་ཁོ་མོ་རྙེད་དེ་བདག་ཉར་བྱས་རྗེས། ཡང་རྒྱ་སྒོར་3000བྱས་ཏེ་ཧོ་ཡུང་ཆུས་དང་ཧོ་ཧྥུ་ཏུ་གཉིས་ལ་བཙོངས་ཡོད་པ་དང་། མཐར་མི་དེ་གཉིས་ནས་ཞའོ་ཧྭ་མེ་ཁྲིད་དེ་ཅང་སུའུ་ཧྥིན་རྫོང་དཔལ་ཁུ་གྲོང་རྡལ་གྱི་ཏུང་ཀྲི་མིན་དང་ཁོའི་ཨ་ཕ་གཉིས་ལ་རྒྱ་སྒོར་5000བྱས་ནས་བཙོངས་ཡོད་འདུག་དེ་དུས་ཞའོ་ཧྭ་མེ་གིས་མཚམས་རེ་མིག་ཅེར་ཏེ་ཧད་ནས་སྡོད་པ་སོགས་ལས་སྤྱིར་བཏང་གི་འཚོ་བར་རང་མགོ་ཐོན་གྱི་ཡོད་འདུག 1999ལོར་ཞའོ་ཧྭ་མེ་དང་ཏུང་ཀྲི་མིན་གཉིས་བར་བུ་ཆེ་བ་དེ་སྐྱེས་ཤིང་། ཡང་དེའི་རྗེས་2011ལོ་ནས་2020ལོ་བར་བུ་དང་བུ་མོ་བདུན་སྐྱེས་ཡོད་འདུག་ལ། 2011ལོ་དང་2012ལོ་སོ་སོར་བུ་གཉིས་པ་དང་གསུམ་པ་སྐྱེས་རྗེས་ཁོ་མོ་སེམས་ཁམས་ཐང་པོ་མེད་པར་གྱུར་འདུག་དེ་ནས་རིམ་བཞིན་ཇེ་སྡུག་ཏུ་ཕྱིན་རྗེས། 2017ལོ་ནས་བཟུང་ཏུང་ཀྲི་མིན་གྱིས་ཞའོ་ཧྭ་མེ་ཐག་པ་དང་ལྕགས་ཐག་སོགས་ཀྱིས་བཏགས་ནས་མནར་གཅོད་དང་བཀག་ཉར་བཅས་བྱས་ཏེ། ཁོ་མོའི་འཚོ་གནས་ཡ་ང་བའི་གནས་སུ་ལྷུང་རྐྱེན། ཁོ་མོའི་ལུས་སེམས་གཉིས་ཀའི་འཕྲོད་བསྟེན་ལ་གནོད་འཚེ་ཚབས་ཆེན་ཕོག་ཡོད་པ་དང་། འབྲེལ་ཡོད་ནས་བརྟག་དཔྱད་བྱས་ཏེ། སེམས་ཁམས་སྐྱོན་ཅན་གྱི་ཚད་གཞི་རིམ་པ་གཉིས་པར་ངོས་འཛིན་བྱས་ཡོད་འདུག་གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་རྒྱང་སྲིང་བྱས་ཟིན་པ་ཡིན། ཁྱེད་རྣམ་པས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གོང་ས་རྒྱལ་བ་རིན་པོ་ཆེ་ཡིས་གནས་བརྟན་སྡེ་པ་གི་ལུགས་ཀྱི་དུས་ཆེན་གསུམ་འཛོམས་ཀྱི་ཉིན་གསུང་འཕྲིན་སྩལ་བའི་ནང་། སེམས་པ་བཟང་བོ་དང་མི་ཚེ་དོན་དང་ལྡན་པ་ཟིག་སྐྱེལ་དགོས་པའི་སྐོར་གྱི་བཀའ་སྩལ་ཡོད་སྐད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འབར་མ་ཁུལ་གྱི་ཕྱི་འབྲེལ་ལྷན་ཁང་གི་མི་སྣ་དང་གྲོས་ཚོགས་འཐུས་མི་དང་བཅས་པ་མཇལ་འཕྲད་གནང་ཡོད་སྐད། རྒྱ་ནག་ནི་འཛམ་གླིང་གི་སྟེང་ང་གསར་འགོད་པ་བཙོན་འཇུག་བྱེད་མཁན་མང་ཤོས་ཀྱི་རྒྱལ་ཁབ་དེ་ཆགས་ཡོད་ཅེས་གནས་ཚུལ་བཀོད་ཡོད་སྐད། ཡུན་རིང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཌེན་མཱརྐ་གི་མི་སེར་ཨན་ཌར་སན་ལགས་ཀྱིས་དྲང་བདེན་གྱི་ལས་འགུལ་སྤེལ་བ་དང་། དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་རྒྱུན་དུ་ལས་འགུལ་སྤེལ་བར་ངོས་འཛིན་ཞུ་རྒྱུ་གི་ཆེད་དུ། ལྷག་པར་དུ་བོད་ཀྱི་གནད་དོན་དང་འབྲེལ་བའི་སྨྲ་བརྗོད་དང་འདུ་འཛོམས་རང་དབང་གི་ཆེད་ལ་ལས་དོན་སྤེལ་བར་གཟེངས་རྟགས་ཤིག་ཕུལ་ཡོད་སྐད། དབྱིན་ཇི་གི་ཕྱོགས་ནས་ཤིན་ཅང་དང་ཐའེ་ཝན་གྱི་གནད་དོན་སྐོར་རྒྱ་ནག་གི་སྲིད་འཛིན་གཞོན་པ་དང་མཉམ་དུ་གླེང་སློང་བྱས་ཡོད་སྐད། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། རླུང་འཕྲིན་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6:30 ནས་7 དང་། 9 ནས་9 ར་ཕྱེད་ཀ། ཡང་དགོང་མོ་གི་ལས་རིམ་ཁག་9:30 ནས་10 པའི་བར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དུས་ལྟར་གསན་པར་བཀའ་དྲིན་ཆེ་ཞུ་གི་ཡོད།